ཧེ། ད་དེ་ལ་ངེད་ཀྱི་ཅོ་ཅོ་གི་སྤུ་གུ་འགྲོ་བསྡད་ཤག་ནེ་ཏྲན་དང་དབྱངས་ལགས་དང་དཔའ་མོ། ཡ་བཱའི་བཱའི། འདི་ཡར་རང་ཅག་འགྲོ་ཁེ་སོ། ཨོན་ལན་ཅ་ལག་སླེབས་སོ། རྣམ་པ་ཚོ་འདི་གེ་ཊི་འདི་རེད། ཁ་སང་ཨོ་པ་ནིང་བྱས་སོ། ཤ་ཧིད་སྐལ་བཟང་རྡོ་རྗེ་གེ་ཊི་འདི་རེད། ད་ང་དེ་རིང་རྣམ་པ་ཚོ་ལ་ཨི་ལི་རོ་ཌི་ཅིག་སྟོན་དགོས་རོ། མཉམ་དུ་འདི་ནི་ཕར་མཉམ་དུ་སྐད་ཆ་བཤད་གི་བཤད་གི་ཨ་ནི་འདུག་ཕྱིན་འགྲོ་དགོས་རོ། དེ་རིང་གཅིག་ག་ལ་འདི་རེད། ད་སྤེན་པ་གཉིས་པའི་གུང་སེང་། Second Saturday། ཨ་ནི་འོ་འདི་ལ་ཡང་མི་ག་ལ་གང་འཚམ་སླེབས་ཡོད། འོ་འདུག་རེད། ད་དེ་དེ་རིང་Second Saturday ཆགས་འགྲོ་གི་ཡོད་རེད་ཡ། ཨ་ནི་དེ་རིང་ང་ད་ལྟ་ག་པར་འགྲོ་ཡིན་ལ། རྣམ་པ་ཚོ་འདི་སྔོན་ནས་ངས་ག་ཅིག་བི་ཌི་ཡོ་ལྟ་གི་ཡོད་ན། ད་ལྟ་རྒྱ་གར་ང་ཚོ་གི་རུབ་ས་གི་སྤུ་གུ་དེ་མིག་གི་ཆེད་དུ་ད་ལྟ་ཚེ་དབང་ལྷ་མོ་ང་རང་ཚོ་སྦིར་ནས་རེད་རོ། ཨ་ནི་མོ་རང་གི་ད་ལྟ་ལོ་གཅིག་གི་འོ་མ་གི་ད་ཅིག་ག་ལ་བར་ད་ཞལ་འདེབས་ལབ་ན་མི་འདུག་ལོ་གཅིག་གི་ཁོ་རང་མོ་རང་གི་ད་ལྟ་སྦྱིན་བདག་ཡིན་ལབ་སོང་རོ། ཨ་ནི་དེ་སོང་ཙང་ཨ་ནི་ད་ལྟ་འོ་འདི་པེ་ཤ་དེ་12000་དེ་སླེབས་སོང་རོ། ད་འོ་འདི་ང་སྐྱེལ་ག་འགྲོ་འདོད་ཡོད། ཨ་ནི་ཞོར་ལ་འདུག་ཕྱིན་སྦག་སྦག་བཏང་གི་བཏང་གི་རོ། རྣམ་པ་ཚོ་ལ་འདུག་ཕྱིན་འདི་ནི་ཕར་ད་ལྟ་ཨི་ལི་རོ་ཌི་རེད་བ། འོ་འདི་གི་ཡང་ཕྱི་ལོགས་ལ་བསྡད་མཁན་སྦིར་ལ་མ་བསྡད་མཁན་ལ་འོ་ད་ཕྱི་ལོགས་ལ་བསྡད་མཁན་ཡང་རྣམ་པ་ཚོ་ཡང་ཨི་ལི་རོ་ཌི་ཏོག་ཙམ་ཅིག་ཡང་ཁྱུག་ཅིག་ལྟ་སྙིང་བྲོ་གི་འདུག་ན་ངས་འདི་ནི་མ་ཁྱུག་ཅིག་ལྷེབ་ཅིག་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོ། འདི་ལ་ད་ལྟ་འདི་བླ་མ་རྣམ་པ་སླེབས་ཕེབས་ཤག་རོ། ཨོ། HRTC ལས་ད་ལམ་ཁ་གི་བོ་སི། ལམ་ཁ་གི་བོ་སི་ད་བོ་སི། འདི་ནི་ཕར་ད་ལྟ་ཤེས་རབ་གླིང་ནས་འགྲོ་ས་གཉིས་ཡོད་རེད། གཅིག་བ་བེ་ཤ་ན་འདི་སྐོར་ནས་འགྲོ་གི་རེད། གཅིག་སན་སལ་སྒང་ནས་འགྲོ་ཡ་རེད། ད་ང་ད་རིང་འདི་ལ་རྣམ་པ་ཚོ་སྟོན་ཆེད་དུ་ང་སྒང་ནས་འགྲོ་དགོས་བསམ་སོང་། ང་ད་ཨི་ལི་རོ་ཌི་རེད། ད་སྤྱི་ཟླ་9་པའི་གི་ཏ་རིག་15་ཟིན་མ་ཨ་ནི་པེ་ར་གླའི་ཌིང་འགོ་བཙུགས་དགོས་རེད་རོ། ད་ལྟ་ད་སྟོང་པ་རེད། སི་ཛིན་ག་ལ་བ། སི་ཛིན་ཨོཕ་ལབ་ནས་འགྲིག་གོ་རེད། ད་ད་ལྟ་ཆེ་ལ་ད་ཀེ་ཧྥེ་ད་མང་ཆེ་སྟོང་པ་འགྲོ་རེད། ཆར་པ་མ་རྒྱག་པ་ཤོག་ད། ཆར་པ་རྒྱག་ནས་བྲོ་བ་ཡོད་མ་རེད་ད། ད་ཨེ་འདྲས་དཀའ་བོ་རེད་ད། ལམ་ཁ་ནས་རྒྱ་གར་རྒྱ་གར་རོ་དཀོན་མཆོག་གསུམ། འདི་ནི་གན་རེད་ད་པུ་ར། འདི་འོག་འབྲུག་ད། ཨོ་ནོ་བའི། ནུ་འོག་འགྲོ་དེ་འོག་ཡག་པོ་འགྲོ་ཁོ་ཡོ། ང་ཚོ་འོག་འགྲོ་བསམ་རོ་ཨེགས་ཀིའུ་སི་ལས་ཀ་མང་ང་ཐོན་གྱི་འདུག་སྤུ་གུ་དེ་ཚོ་ད་ལྟ་Second Saturday རེད་དོ། སའི་ཀལ་བཏང་ནས་བདེ་བ་སླེབས་འདུག་རུབ་ས་ལ་ད་ལྟ་མོ་བསྡད་ས་ད་ལྟ་བེ་ཤ་ནཱཐ་གི་བེད་ཁོ་ར་སྒང་ཅིག་ཡོད། ས་ཆ་བེད་ལོགས་ཀར། འོ་འདི་ལ་མོ་ད་ལྟ་བསྡད་དགོས་ར། འོ་འདི་ལ་ད་ལྟ་ང་དེ་ཚང་ལ་མོ་གི་ཁ་སང་Western Union བརྒྱུད་ནས་ཨ་ནི་12000་ཅིག་བསྐུར་ཚུགས། འོ་འདི་མ་སྤྲད་ག་འགྲོ་གི་ཡོད། གཙོ་བོ་འདི་ད་འདི་རེད། ད་མོ་གི་ད་ལྟ་སྤུ་གུ་གི་འོ་མ་དེ་ཡོད། འོ་མ་འདི་མོ་ར་སྦྱིན་བདག་འདོན་གི་ལ་སོ། ཨ་ནི་འོ་འདི་རེད། མཉམ་དུ་ཁ་སང་ད་ལྟ་ག་ལ་གོ་ར་ཡང་ཅ་ལག་ཁ་ཤས་ཤིག་སྤྲད་ཡོད་ལ་སོ། ད་དེ་རིང་ང་ཐོབ་མེད་འགྲོ་བྱས་ཙང་ང་དཀྱིལ་མ་དྲན་པ་བརྗེད་བྱས། མཉམ་དུ་མོ་གི་ད་ལྟ་ཨེ་འདྲའི་sleeping bag type འགྲོ་ཡོད་ལ་སོ། འདི་ད་ག་ཡོད་མ་རེད། ད་ང་དེ་ད་ལྟ་ཉི་མ་ཁ་ཤས་ཡོད་ར། འོ་དེ་དེ་ཡང་རྗེས་སྤྲད་ཤོག་རོ། ད་རིང་འདུག་ཕྱིན་འགྲོ་བཞིན་རོ། ཁ་ཅིག་ལ་ནི་ཡང་ཆར་པ་རྒྱག་ན་དཔེ་ཟ་གི་རོ། ཨ་ནི་མཉམ་དུ་ངས་རྣམ་པ་ཚོ་ལ་འདི་ལབ་དགོས་བསམ་སོང་། ཁ་སང་ད་ལྟ་ངེད་ཀྱི་རྒྱ་གར་སྤུ་གུ་ཅིག་གི་བརྙན་ཐུང་བླུགས་སོང་། ཨ་ཤིཤ་གི་སྐོར་ལ། ད་ལྟ་ཁོ་རང་གི་ད་ལྟ་ཨ་མ་འདི་དཔེ་ཛ་དྲག་པོ་རེད་ཤག་དཔེ་སྙིང་རྗེ། རྣམ་པ་ཚོ་ང་ཚོ་གི་ག་ལབ་དགོས་རེད་ད། མང་ཆེ་གི་ཁོ་གི་གདོང་པ་དང་ཁོ་གི་ཁ་སྤུ་བཞར་སྟངས་དང་ཅིག་ཡོད་ར། འདི་ལ་ཇཇ་བྱས་ནས་ཡོད། ཨ་ནི་རྫུན་མ་རེད། སི་ཀེམ་རེད་འགྲོ་ལབ་ཀྱི་འདུག་ཨ་ནི་ཁ་ཤས་ཅིག་ད་ད་ག་འདི་རེད་ད། སྦ་ཁུག་ནས་ཨ་ན་ཅིག་སྤྲད་མེད་ཅིག་ལ་ག་ལབ་དགོས་རེད། ཅིག་གི་པར་དུ་མན་བྱེད་ཡོད། ངས་ད་དུང་ཀ་མེན་ཅིག་བྲིས། ངས་པར་དུ་མན་ལབ་ནས་ཡོད། CAD གི་པར་དུ་མན་འགྲོ་ཡོད། कुछ तो गड़बड़ है ལབ་ངས་བརྗོད། ལག་པ་གཡུག་ངས་བརྗོད། ཨ་ནི་कुछ तो गड़बड़ है ལབ་ངས་བརྗོད། འོ་དེ་འདྲའི་མང་པོ་ཡོད་རེད་ད་སྤྱི་ཚོགས་ནང་ལོགས་ལ། ཨ་ནི་འོ་དེ་ཚོ་ལ་ངས་དམིགས་བསལ་དམིགས་བསལ་ལན་ད་ཞུ་ཞུ་ད་རྒྱག་མེད་རོ། ཡིན་ནའི་ཁོ་རང་ཚོ་དུས་ཚོད་འཁྱོལ་གྱི་ཡོད་ཀྱི་མ་རེད་བ། ཨ་ནི་ང་ཚོ་གི་ང་དང་རྒན་ཡེ་ཤེས་མཁའ་འགྲོ་གི་ཞིབ་འཇུག་མཐར་ཕྱིན་པ་ཅིག་བྱས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཁོ་རང་ལ་དངུལ་འདི་ག་གམ་ཞིག་གལ་ཆེན་པོ་ཡིན་པ་ཅིག་ཡོད་རེད་བ། འོ་དེ་རེད། ད་ང་ཚོ་འདི་ད་ལྟ་ཌོ་ནེ་ཤན་བསྡུས་དང་བསྡུ་བཞིན་པའི་སྒང་ལ་རེད། ཁ་སང་ངེད་ཀྱི་བརྙན་ཐུང་འདི་བླུགས་ཚར་བའི་རྗེས་ལ་བརྙན་ཐུང་འདི་ཆུ་ཚོད་ཁ་ཤས་ཅིག་ནང་ལོགས་ལ་ག་རེ་ཧེ་རེ་སི་མེན་ཊི་འདྲ་བོ་ཅིག་ཆགས་བྱས་ནས་ཡུ་ཊུབ་ཁོ་རང་གིས་མར་བཏོན་ཤག་རོ། ང་མགོ་ནས་རང་འཇགས་བླུགས་ཡིན། ཨ་ནི་ཁ་སང་བར་དུ་35,000 40ཙམ་རག་ཡོད་ས་རེད། ཆུ་ཚོད་གསུམ་བཞིའི་ནང་ལོགས་ལ་35,000 40རག་ཤག་རོ། ཨ་ནི་ཁོང་ཚོ་གི་ད་ལྟ་ཊར་གེ་ཊི་འདི་200,000འདྲ་བོ་ཅིག་རེད་རོ། ཨ་ནི་200,000རག་སོང་བ་ཡིན་ན་ཨ་ནི་ང་ཚོ་གི་ད་ག་རང་མཚམས་བཞག་གི་ཡིན་རོ། འོ་འདི་རེད། ད་ང་ཚོ་གི་ག་ལབ་དགོས་རེད། ད་ང་ཚོ་གི་རིགས་དང་རུས་མ་ལྟ་ནས་མི་དངོས་གནས་ཉམ་ཐག་པ་དངོས་གནས་སྐྱོ་བོ་འདུག་ལ་ང་ཚོ་གི་རོགས་པ་བྱེད་དགོས་ཅིག་ཆགས་ཀྱི་ཡོད་རེད། ད་བོད་པ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཨིན་ཇི་ཡིན་ནའི་རེད། སུ་ཡིན་ནའི་ལབ་དགོས་རེད། ད་སོ་སོ་གི་འཇོན་འདོད་དཔག་ཚོད་ལ་ཅིག་བྱེད་ཐུབ་པ་ཡིན་ན་འགྲིག་གི་ཡོད་རེད་ད་རོ། ད་ང་ཚོ་སོང་པས་ཕར་ཕྱོགས་སའི་སྟོང་པ་འདུག་ད་ཚུར་པས་སྦྱར་ནས་ལས་སྤུན་ཀྱག་ཡིན་པ་འགྲོ། ཨོ་ཁེ། ད་ད་ལྟ་ཤེས་རབ་གླིང་སླེབས་རོ་འདུག་ཤེས་རབ་གླིང་སླེབས་ཚར་བ་ཡིན་ན་ཨ་ནི་ཤེས་རབ་གླིང་ནས་ནམ་རྒྱུན་ང་ཚོ་བེཇ་ནཱཐ་ལ་མར་འགྲོ་གི་ཡོད། ཤེས་རབ་གླིང་འགྲོ། ཤེས་རབ་གླིང་གི་མར་མཆོད་རྟེན་མང་པོ་ཡོད་ས་ཞིག་འགྲོ། འོ་འདི་ནས་འགྲོ་ནས་འགྲིག་གི་ཡོད་རེད། ཡང་གཅིག་ད་ལྟ་སྒང་སན་སལ་ཕྱོགས་ནས་འགྲོ་ནས་འགྲིག་གི་ཡོད་རེད་བ། ང་ད་ལྟ་ཡ་སན་སལ་ཕྱོགས་འགྲོ་ཡ་རེད། ཨོ་ཁེ། ཝ་ཊར་ཀྲོ་སིང་སླེབས་སོང་ལ་ད། འདི། ཨུ་ཧུ་ཧུ། འདི་ལམ་ཁ་ཞིག་འདུག་ཨ། འདི་ནི་མར་འགྲོ་བ་ཡིན་ན་ཤེས་རབ་གླིང་རེད། འདི་སྲིད་ད། འདི་ནི་མར་འགྲོ་བ་ཡིན་ན་ཤེས་རབ་གླིང་འགྲོ་དགོས་རེད། ད་ང་འདི་ནི་འགྲོ་དགོས་རེད། འདི་ལམ་ཁ་སྒང་ཅིག་འདུག་ཨ། འདི་ད་ལྟ་སན་སལ་ཕྱོགས་ལ་འགྲོ་རེད། ཡང་སྐོར་ར་རྒྱག་ནས་ཐུག་ས་བ་བེཇ་ནཱཐ་ལ་བབས་ནས་འགྲིག་གོ་ར། སའི་ཀི་ལིང་རྐང་འཁོར་བཏང་ས་བའི་ལམ་ཁ་དཔེ་ཡག་པོ། ཟུར་ཚང་མ་ཤིང་ནགས་བྱས་ཅིག་ཡོད་ར་བ། ག་འདྲས་སྐྱིད་པོ་འདུག་ས་ཆ། འདི་སྤོ་ལགས་འདི་སྐྱིད་པོ་ག་འདྲས་བསྡད་ཤག་ཡིན་ནའི་ལས་ད་ད་ལྟ་དུས་ཚོད་ཆར་དུས་འདྲ་བོ་ཡིན་པའི་རྐྱེན་གྱིས་རྣམ་པ་ཚོ་ཡང་འདིའི་ཕྱོགས་ལ་འགྲོ་དུས་སྐབས་སུ་ལ་ང་ཚོ་པེ་པར་ལབ་ཡ་ཅིག་པེ་པར། དེ་ཞུ་ཡོད་རེད། ད་ཡང་གཟབ་གཟབ་བྱེད་དགོས་ཡ་ཅིག་ཡོད་རེད་བ། དཔེ་གལ་ཆེན་པོ་རེད། པེ་པར་ཞུ་ཡོད་རེད། ད་འདི་ནི་པ། ཨ་ནི་ག་དུས་ཡིན་ནའི་ལ་ཆར་དུས་སྐབས་སུ་འགྲོ་དུས་སྐབས་སུ་ལ་ས་ཆ་འདི་འདྲའི་རིགས་ལ་སྦ་ཁུག་ནང་ལོགས་ལ་ཡང་མིན་ན་ཚྭ་མ་ས་ལ་འདྲ་བོ་ཅིག་འཁྱེར་འགྲོ་དགོས་རེད། ཚྭ་དེ་ཏིས་བྱུག་ད་རོ། པེ་པར་དེ་བརླག་འགྲོ་རེད། ཨེ་འདི་བཏང་ནས་འདུག་གོ་འཇུ་སོང་། ཧོན་ད་ཁྱེད་ཀུ་ཅི་ཡོད་མ་རེད། ད་ཊར་ནིང་དེ་རེད། བྷི་ལེང་ལ་ཧོན་སྤྲད་དཔེ་གལ་ཆེན་པོ་རེད་བ། འདྲ་རེད་ཁོ་ར། འདི་ལམ་ཁ་ཞིག་འདུག་རྣམ་པ་ཚོ་འདི་སན་སལ་གྲོང་གསེབ་ལ་འགྲོ་གི་རེད་ཡོ། འདི་ནི་ཡ་ང་ཚོ་གི་སྔས་མ་སྔས་མ་རྣམ་པ་ཚོ་དྲུང་ང་ཚོ་ཏ་ཏོ་པ་ནི་ཆུ་ཚ་བོ་ཡོད་ས་ཅིག་ཡོད་ཨ། ཨོ་འདི་ནི་ཡ་རྣམ་པ་ཚོ་འདི་ནི་ཡ་སླེབས་ཀྱི་རེད། ངས་རྗེས་ནས་མར་སླེབས་རོགས། ངས་རྣམ་པ་ཚོ་ལ་སྟོན་དགོས་རོགས། ལམ་ཁ་དེ་ཁྱུག་ཅིག་ཆུ་ཚ་བོ་འགྲོ་ས་ཏ་ཏོ་པ་ནི་འགྲོ་ས་ཡང་མཇུག་མ་འགྲོ་མཁན་ཡོད་པ་ཡིན་ན། ཨོ་ཁེ། ད་དེ་འདི་ནི་མར་ཤེས་རབ་གླིང་གི་རྒྱབ་ཕྱོགས་ལ་བབས་པ་ཡིན་ན་དེ་འདྲའི་གྲོང་གསེབ་དེ་འདྲའི་ཅིག་ཡོད་རེད། གྲོང་གསེབ་ཆུང་ཆུང་རེད་འདི་ཚོ་རེད་བ། ཨ་ནི་འདི་ནི་ཕར་ཡང་ས་ཆ་སྐྱིད་པོ་རེད། ད་འདི་ང་ས་ཆ་འདི་དངོས་གནས་སྐྱིད་པོ་འདྲ་ཞིག་མཐོང་གི་ཡོད། མང་ཆེ་ར་རྒྱུག་ཆུ་ཡོད་པ་བྱས། ཤིང་ནགས་ཡོད་པ་བྱས། ཨ་ནི་སྔས་མ་ང་ཚོ་ཏ་ཏོ་པ་ནི་འགྲོ་ས་ཆུ་ཚ་བོ་ཅིག་ཡོད་རེད་བ། ཨོ་འདི་ནི་ཡང་འགྲོ་ས་ཡོད་རེད། ངས་རྣམ་པ་ཚོ་ལ་ད་ལྟ་བསྟན་དགོས་རེད་བ། ཟེར་ད་ཁང་པ་ག་འདྲ་ཉན་པ་རྒྱབ་ཤིག་གོ་ཆུ་ཧོམ་སི་ཊེ་འགྲོ་རྒྱབ་འདུག་ད། འདི་ལམ་ཁ་དེ་སྐྱིད་པོ་རེད། ད་ཟུར་ཚང་མ་ཤིང་སྡོང་འདྲ་ཊའིབ་འདྲ་ཅིག་ཡོད། དེ་ལ་ཟམ་པ་ཅིག་སླེབས་རེད། ཟམ་པ་ཅིག་སླེབས་འདུག་དེ་ངས་ལ་སོ། དེ་ནས་ཆུ་ཨོ་ཟངས་ལྕགས་འདྲ་རེད། ཆུ་ཆེན་པོ་ཞེ་དྲག་མི་འདུག་དེ་སི་དེ་ཁར་བ་དྲི་ཀེ་དར་བིར་བི་ལིང་གེ་སི་ཧའུ་སི། ག་བ་ག་ས་ལ་གེ་སི་ཧའུ་སི་ཟེར་ཞེས། ཨོ་ད་དེ་བེཇ་ནཱཐ། མེ་ཧ་དིར་ལ་ཡར་འགྲོ་གི་འདུག་འདི་ནི་མར་བེཇ་ནཱཐ་འགྲོ་གི་འདུག་ད་ང་ཚོ་གི་ད་ལྟ་ཁོང་ཚོ་ནང་ཅིག་ཡོད་རེད་བ། ནང་དེ་སླེབས་རོགས་ཡོད་རེད། དེ་ནི་མ་ཡིན་ནའི་ལས་འདི་ནི་མ་བིའུ་ཡོད་ཚ་བོ་རོགས་ཅིག་ངས་ད་རིང་གི་ཅི་ད་ལྟ་ང་ལམ་ཁ་ཕར་ཕྱོགས་ནས་འགྲོ་ན་འགྲིག་གི་ཡོད་རེད། ད་འདི་ལམ་ཁ་དེ་ཏོག་ཙམ་ཐག་རིང་ང་རེད། ཡིན་ནའི་ལས་འདི་ནི་མ་ཅིག་གི་ཡུལ་ལྗོངས་ཅིག་ཡོད་རེད་བ། དཔེ་སྙིང་རྗེ་མོ་རེད། རྣམ་པ་ཚོ་སྟོན་འོང་ངེས་ར། མ་ལོ་ཀེ་ཤན་འདི་ཚོ་ཅིག་ཡོད་བ། ཅིག་གི་ཨོ་འདི་བིར་རེད་ལབ་ཡ་ཅིག་ཡོད་བ། བིར་ཆོ་བིར་གཡས་གཡོན་དེ་ལ་རེད་ལབ་ཡ་ཅིག་ཡོད། ཨོ་འདི་འདྲས་འགྲོ་ཅིག་དེ་ནི། དེའི་གཡོན་དེ་ལ་མགྱོགས་པོ་ཞེ་དྲག་བཏང་ཡ་ཡོད་མ་རེད་ད་སྦག་སྦག་ག་ཅི་ལབ་ན་ཐོབ་ཐོབ་འདི་ཟུར་དོན་ནས་ར་འགྲོ་ད་ཨེ་འདྲ་དོན་གྱི་འདུག་ཁ་སང་ང་འདི་གཅིག་འོ་དེ་འདྲ་བྱས་ནས་སྦག་སྦག་སི་ལིབ་ཤོར་སོང་། དེ་མིན་ན་རེ་རེ་སོ་བླ་མ་དཀོན་མཆོག་དེ་ཆང་ནི་ད་ཆ་ཚང་བཏང་བཞག་ཡོད། ཁྱེད་སྐུ་ཅི་ཆ་མ་སོང་། ཡོད་ད་བླ་མ་དཀོན་མཆོག་སྲུང་མ་གནས་ཆུང་དང་དཔལ་ལྡན་ལྷ་མོ། ཡུལ་དཔེ་སྙིང་རྗེ་མོ་རྣམ་པ་ཚོ་དེ་ལྟ་ད་ལམ་ཁ་གནམ་ནས་མར་ཌྲོན་ཅིག་བཏང་ན་ག་འདྲ་ཚ་བོ་འགྲོ། དེ་ཟུར་ཚང་མ་ཞིང་ཁ་དེ་ནི་ཕར་ཚང་མ་གཡང་། Oh my God, this is the ད་ག་འདྲ་ཁྱིབ་ཏོ། དེ་ནི་མར་ཚང་མ་དེར་ད་གཡང་ཁ་ཆུ་རྒྱས་ས་བེ་ཤ་ནཱཐ་གི་ཆུ་བྱོ་བ་དེ་ནི་མར་འགྲོ་གི་རེད་དེ། དེ་ནི་མར་ང་ཚོ་སླེབས་རོགས་ཡོད་ད། What if we could stop the pain from hurting? What if we knew that love could mend the spirit broken into reverse a broken feel? འདི་སྲིད་ད་འདི་ནི་ཡར་འཛུལ་ས་ཞིག་འདུག་དེ། འོ་འདི་ནི་ཡར་འགྲོ་ད་དུ་བ་ནི། ད་ལྟ་ང་འདི་ལ་འགྲོ་རོ། हेलो। पहचाना? पहचाना मुझे? कौन? घर में आ गया। पापा है? पापा है? पापा होंगे। काम पे गए, नहीं गए सुबह? पापा? हाँ। काम पे? हाँ। काम पे गए थे पापा। अच्छा। आज छुट्टी था। हाँ? आज छुट्टी था। ཨོ་ཁེ། ལགས་སོ། ད་ང་དེ་ད་ལྟ་དེ་སླེབས་སོང་ར། རུབ་ས་ཁོང་ཚོ་འགྲམ་ལ། ཨ་ནི་ཁ་སང་ད་ལྟ་ཚ་བ་ལྷ་མོ་གིས་ང་ལ་དངུལ་བསྐུར་དགོས་བྱོས་རོ། འོ་འདི་ད་ལྟ་མོ་ལག་པ་ལ་རྩིས་སྤྲད་རོ། ཨ་ནི་སྒོར་མོ་12000་རེད་རོ། ཨ་ནི་ལོ་གཅིག་གི། वो ཚ་བ་ལྷ་མོ, मैं कल बोला था ना आपको, एक साल के लिए बच्चे का पाउडर है ना, उसका है, ठीक है। हाँ, वो मेरे को वेस्टर्न यूनियन भेजा ना, भेजा तो दो दिन पहले भेजा, मेरे को टाइम नहीं मिला ना। अभी आया, आज आया, फिर मैं ये पैसा आपको दूंगा, दूंगा बोलेगा हिंदी में, हिंदी तरह उल्टा पुल्टा है मेरे को। འདི་རེད། ད་དེ་ལ་ངས་ད་ལྟ་12000་ཅིག་ཡོད་རོ། འདི་ད་ལྟ་མོ་རང་ལ་དུ་བྱས་ནས་ཕར་རྩིས་སྤྲད་རོ། ཨ་ནི་ཚ་བ་ལྷ་མོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ནམ་རྒྱུན་མོ་རང་གིས་ཁ་སང་བརྙན་ཐུང་དང་པོ་བཟོས་དུས་སྐབས་སུ་ལ་ངེད་ཀྱིས་བརྙན་ཐུང་འདི་འདྲ་བཟོས་པ་མ་རེད་ལབ་སོང་རོ། ཨ་ནི་ངེད་ཀྱིས་ད་ང་ཚོ་ཡང་ཕྱི་གསལ་ནང་གསལ་བྱས་ནས་བཟོ་ཡ་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདུ་བྱས་ནས་མོ་ལག་པ་ལ་སྤྲད་ཡིན། ལགས་སོ། अच्छा, अच्छा। ये है? ठीक है, thank you. 12, ठीक है? हाँ जी। अच्छा से बोलो, thank you. Thank you. अच्छा, आपने इतना सारा सपोर्ट किया बच्चे के लिए, तो इसके लिए आपको बहुत बहुत शुक्रिया। हाँ। अभी ये दूध, ये वाला पाउडर वाला है क्या ये? नहीं, ये वाला गाय वाला है। अच्छा, आप इससे है ना पाउडर कर लेना है, हाँ? वो ठीक है, चलो। पाउडर वाला दूध है, क्योंकि है ना, वो आजा बोल रहा है कि गाय का दूध मतलब एक साल से कम है तो पेट में थोड़ा वो होता है बोला, है ना, इसीलिए पाउडर वोडर वो अच्छा वाला है ना, पाउडर वाला वो आप लेता है ना, उसके हिसाब से दे दो, ठीक है? ལགས་སོ། ད་ད་ལྟ་དེ་ཨ་ནི་མོ་རང་ལ་འདུག་བྱས་ནས་དངུལ་འདི་རྩིས་སྤྲད་ཚར་ཡིན་རོ། ཨ་ནི་ཐུགས་རྗེ་ཆེ་ལབ་སོང་རོ། ཨ་ནི་དམིགས་བསལ་གྱི་ཚ་བ་ལྷ་མོ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། མཉམ་དུ་ཚ་བ་ལྷ་མོ་ཁ་སང་ད་ལྟ་སི་ལི་པིང་བེག་འདྲ་བོ་ཅིག་ཡོད་ལབ་སོང་། འོ་འདི་ད་ད་ལྟ་ང་ད་ལྟ་སྤྲད་ཐུབ་མ་སོང་རོ། རྗེས་ནས་དུས་ཚོད་བྱུང་ན་ཡང་ངས་ཁོ་རང་ཚོ་ལ་སྤྲད་དགོས་རོ། ད་ལྟ་དེ་ཁོ་རང་ཚོ་དེ་བཞག་རོ། འདི་འོ་མ་སྤྲད་འདི་ཡོད་ད། ཨ་ནི་སྤུ་གུ་ཕ་ཆོས་འདི་གཉིས་ཨ་ནི་མོ་རང་ཅིག་འདིར་ད། ཨ་ཅག་གི་བུ་མོ་དང་ཅོ་ཅོ་གི་བུ་མོ་རེད་ཤག་རོ། ཛ། ར། हाय बोलो, हाय बोलो। हाय। हाय बोलो। शर्माते सर। बनानो। हाय। ཨོ་ཁེ། ལགས་སོ། ད་ད་ལྟ་ཡང་ཆར་པ་རྒྱག་ས་རེད། འདི་ནི་ཕར་ཁ་ཐུག་ད་ལྟ་རང་ད་ཕར་ཐོན་འགྲོ་ཡིན་རོ། ཨོ་ཁེ།